ཁྲིམས་ཞིབ་པ་ཆེ་དབུས་པའི་ཁྲིམས་ཞིབ་པ་རྣམ་པ་གཉིས། ཚོགས་གཙོ་བགྲེས་ཤོས་དབུས་པའི་རྒྱུན་ལས་རྣམ་པ། སྤྱི་འཐུས་རྣམ་པ། སྤྱི་ཟུར་རྣམ་པ། དེ་ནས་ཕྱག་གྲོགས་བཀའ་བློན་དང་ཨ་ནི་བཀའ་ཟུར་རྣམ་པ། ད་ག་ནང་བཞིན་རང་དབང་ཅན་གྱི་སྡེ་ཚན་འགན་འཛིན་དབུས་པའི་ད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཁག་ནས་ས་གནས་ཁག་ནས་སྐུ་ཚབ་ཕེབས་པ་ཚང་མ་ལ་དེ་རིང་དེ་ངའི་བཀའ་ཤག་ཚབ་བྱས་བྱས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་ལྟ་དཔལ་ལྡན་ཚོགས་གཙོ་ནས་ད་རེས་དམིགས་བསལ་ཚོགས་ཆེན་གྱི་བརྗོད་གཞི་གཉིས་ཐོག་ལ་གསུང་བཤད་གནང་བ་ནང་བཞིན་རེད། ཐོག་མར་བཀའ་ཤག་ནས་གྲོས་ཚོགས་ལ་རེ་འདུན་ཞུས་བྱས། ད་ལན་དམིགས་བསལ་ཚོགས་ཆེན་ཞིག་སྐོང་གནང་དགོས་ཀྱི་འདུག་བརྗོད་གཞི་འདི་གའི་ཐོག་གནང་དགོས་ཀྱི་འདུག་ཞེས་བྱས་རེ་འདུན་ཞུས་པ་ནང་བཞིན་ཞལ་བཞེས་གནང་བྱས། ད་རིང་དེ་དམིགས་བསལ་ཚོགས་ཆེན་ཚོགས་བསྡད་ཡོད་རེད་ལ། དེ་ནས་5 དང་50་དང་ཨ་ནི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཚོགས་གཙོ་ནས་ཞིབ་ཏུ་དྲག་པ་གསུངས་སོང་། ངས་བཀའ་ཤག་ཚབ་བྱས་བྱས། རྒྱ་ཆེ་ཟེར་ནའི་རེད། 5 དང་50་དང་ཡང་སྲིད་ཀྱི་བྱུང་རིམ་འདི་སྐོར་ནས་ཅིག་ཞུས་ན་བསམ་སོང་། 5 དང་50་གི་འཆར་སྣང་འདི་ད་ཐོག་མར་མང་ཆེ་གིས་གསན་ཡོད་ཀྱི་རེད་དེ། ཡིན་ན་ཡང་དྲན་རྟེན་ཆེད་དུ་ཞུ་གི་ཡོད། བཀའ་བློན་ཁྲི་པ་དམ་བཅའ་ཕུལ་ཚར་བའི་རྗེས་སུ་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་ལ། ཨ་ནི་བཀའ་སློབ་གནང་ཡ་ལ། ད་ཁྱེད་རང་མི་མང་འགོ་ཁྲིད་བདམས་བཞག་པ་ཞིག་རེད། འདི་སོང་ཙང་ད་ལན་བྱས་བྱས་ཁྱེད་རང་འཆར་གཞི་ག་རེ་བཏིང་བ་ཡིན་པ་ཡིན་ན་ཡང་། ང་མེད་པ་ནང་བཞིན་བྱས་བྱས་འཆར་གཞི་བཏིང་ཤོག་ཨ་བྱས་བྱས་བཀའ་ཕེབས་ཡོང་དུས་སྐབས་ལ། ང་བོད་པ་ཡིན་པའི་ཆ་ནས། ནང་པ་ཡིན་པའི་ཆ་ནས། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བརྩི་མཁན་ཡིན་པའི་ཆ་ནས། དེ་ཐོས་ཡོང་དུས་སྒང་ལ། སེམས་ནང་ལ་མ་འཇུག་པ་ཅིག་དང་། ཚོར་བ་ཆེན་པོ་སླེབས་ཡ་ཅིག་དང་། ཅིག་རང་བཞིན་གྱིས་ད་བཤད་མ་ཕོད་ཡ་ཅིག་དེ་འདྲའི་ཚོར་བ་བྱུང་སོང་། དེ་ཡོང་དུས་སྒང་ལ་མར་ཡོང་བྱས། ནང་མི་ལ་ཡིན་ནའི་ཡང་བཤད་ཁག་པོ་བཟོ་འདྲ་ཅིག་བཀའ་ཤག་ནང་ལ་ཡིན་པ་ཡིན་ནའི་ཡང་བཤད་ཁག་པོ་བཟོ་འདྲ་ཅིག་དེ་ཡིན་ནའི་ཡང་གོང་ས་མཆོག་ཡང་མཇལ་ཁ་ཡང་སེ་བཅར་བའི་སྐབས་ལ། ཨ་ནི་རིམ་པས་བཀའ་སློབ་ད་ག་རང་ཡང་སེ་ཕེབས་ཡོང་དུས་སྒང་ལ། གོང་ས་མཆོག་གི་དགོངས་པ་ལ། གོང་ས་མཆོག་ལས་ལྷག་རྩ་དོན་འདི་གལ་ཆེན་པོ་ཡིན་པ། གོང་ས་མཆོག་ལས་ལྷག་བོད་ནང་གི་བོད་མི་ས་ཡ་དྲུག་གི་གནད་དོན་འདི་གལ་ཆེན་པོ་ཡིན་པ། གོང་ས་མཆོག་ཁོང་ལ་ཨ་ནི་བོད་མི་སྒྲིག་འཛུགས་གལ་ཆེན་པོ་ཡིན་པའི་སྟེང་ནས། ད་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་འཆར་གཞི་བཏིང་ཤོག་ཨ་ཞེས་བྱས་བཀའ་གནང་གི་ཡོད་དུས་སྐབས་ལ། དུས་རྟག་ཏུ་གོང་ས་མཆོག་ནས་གསུངས་བསྡད་ཀྱི་ཡོད་རེད། རེ་བ་ཡག་ས་ནས་བྱེད་དགོས་རེད། ཡིན་ནའི་གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད། བྱས་བྱས་བཀའ་གནང་ཡོང་དུས་སྐབས་ལ། ད་སོ་སོ་འཇོན་ཐང་ཞེ་དྲག་ཡོད་མ་རེད། ཤེས་ཡོན་ཞེ་དྲག་ཡོད་མ་རེད་དེ། རིག་པ་བསྒྲིམས་བྱས་ག་རེ་འདྲ་བྱེད་དགོས་ཡོད་ན་བྱས་བྱས། མཐའ་མ་དེ་ལ་ནི་སོ་སོ་གི་འཇོན་ཚད་དཔག་ཚོད་5 དང་50་འཆར་སྣང་བྱས་བྱས། ཨ་ནི་ཆགས་སྟངས་དེ་འདུག་འགོ་བཙུགས་པ་རེད། གང་ཟེར་ན། ལོ་ལྔ་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་དེ་ག་འདྲས་རག་ཐུབ་དགོས་པ་རེད། མཉམ་དུ་ལོ་50་ལ་ནི་བོད་མི་སྒྲིག་འཛུགས་རེད། བོད་ཀྱི་རྩ་དོན་རེད། གཙོ་ཆེ་ཤོས་ང་ཚོ་གི་མ་རྩ་ཆོས་རིག་གཞུང་སྐད་ཡིག་འདི་གནས་ཐུབ་པ་ག་འདྲས་བྱེད་དགོས་པ་རེད། གང་ལ་ཟེར་ན། ལོ་ལྔ་ནང་མིང་དོན་མཚུངས་པའི་རང་སྐྱོང་རག་པ་ཡིན་པ་ཡིན་ན་ང་ཚོ་རྒྱལ་ཁ་རེད། ལོ་50་ནང་བོད་ཕྱི་ནང་གཉིས་ཀྱི་ང་ཚོའི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་འདི་རེད། བོད་མི་སྒྲིག་འཛུགས་རེད། འདི་གནས་ཐུབ་པ་ཡིན་པ་ཡིན་ན་ལོ་50་ནང་ལ་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པ་རེད། འགྱུར་བ་འགྲོ་བ་ཡིན་པ་ཡིན་ན་ཡང་ང་ཚོ་ལ་རྨང་གཞི་གི་རང་དབང་རག་གི་རེད། དེ་སོང་ཙང་ལོ་ལྔ་ནང་ལ་ཡིན་ནའི་ཡང་རྒྱལ་ཁ་ཐོབ་ཡག་གི་འཆར་གཞི་དགོས་ཀྱི་འདུག་ལོ་50་ལ་ཡིན་པ་ཡིན་ནའི་ཡང་རྒྱལ་ཁ་ཐོབ་ཡག་འཆར་གཞི་དགོས་ཀྱི་འདུག་བྱས་བྱས་ནི་ང་ཚོས་5 དང་50་འཕྲལ་ཕུགས་བྱས་བྱས་ཨ་ནི་འཆར་གཞི་བཏིང་བྱས་སླེབས་བཞག་པ་ཞིག་རེད། ད་འདི་གོང་ས་མཆོག་གི་སྐུ་ཚེ་དང་འབྲེལ་བ་ཡོད་རེད། བྱས་བྱས་ཞུ་ནའི་འགྲིག་གི་རེད། གང་ཡིན་ཟེར་ན་ད་ཉེ་བའི་ཆ་ནས་གོང་ས་མཆོག་ཕྱི་རྒྱལ་ཁག་ལ་ཕེབས་ཡ་འདི་ཁག་པོ་ཞེ་དྲག་རེད། ད་ལྟ་དེ་རྒྱ་བལ་འབྲུག་གསུམ་ནས་མིན་པའི་ཕྱི་རྒྱལ་ཁག་ནས་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། ཁོང་རྣམ་པ་ད་ཕྱི་རྒྱལ་རང་ལ་གོང་ས་མཆོག་ཆིབས་བསྒྱུར་གནང་བྱས་མཇལ་ཁ་ཐོབ་ཡ་ཁག་པོ་ཆགས་འགྲོ་གི་རེད། རིམ་པས་རིམ་པས་ད་གཞིས་ཆགས་ཁག་མང་ཆེ་ལ་ ཕེབས་ཡ་ཁག་པོ་ཆགས་ཀྱི་རེད། ཡིན་ན་ཡང་ཉིན་རེ་ཉིན་རེ་གོང་ས་མཆོག་ནས་ཐུགས་བརྩེ་བ་ཆེན་པོའི་ངོས་ནས་ཐུགས་སྣང་གནང་ཡ་དེ་ག་རེ་གནང་གི་རེད་ཟེར་ན། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ག་རེ་བྱེད་ཀྱི་འདུག་ག་རེ་གནང་གི་འདུག་གོང་ས་མཆོག་ནས་ལོ་60 70་རིང་ག་ལ་སྐུ་ལས་བསྐྱོན་བྱས། ང་ཚོ་སྒྲིག་འཛུགས་ནས་བྱས་པའི་ཆོས་རིག་གཞུང་སྐད་ཡིག་ནས་བྱས་པའི་འཛམ་གླིང་ལ་རྒྱབ་སྐྱོར་ནས་བྱས་པའི་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་འདི་གས་ག་འདྲ་འདྲ་ཡོང་གི་འདུག་བྱས་བྱས་ཉིན་རེ་ཉིན་རེ་ཐུགས་སྣང་གནང་བཞུགས་རེད། ཐུགས་སྣང་གནང་བཞུགས་པའི་སྐབས་ལ་ཨ་ནི་བོད་མི་ཚོ་གི་ཁྱོན་ཡོངས་ནས་གནས་ཚུལ་བཟང་ས་ཅིག་གཏམ་བཟང་པོ་ཅིག་སྔོན་མ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བོད་མི་ཚོ་འགྲོ་གི་འདུག་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་དེ་གི་མུ་མཐུད་ནས་གོང་འཕེལ་འགྲོ་གི་འདུག་བྱས་བྱས་གནས་ཚུལ་ག་ཚོད་ཐོས་པ་ཡིན་ན་ཡང་ཐུགས་སྤྲོ་བོ་ཡོང་གི་རེད། ཐུགས་སྤྲོ་བོ་ཡོང་པ་ཡིན་པ་ཡིན་ན་ཨ་ནི་སྐུ་ཚེ་རིང་པོ་གནས་ཡ་ལ་ཕན་གི་རེད། མ་གཏོགས་གཅིག་པས་ད་ཡང་དེ་འགྲིག་གི་མི་འདུག་ཕ་གིར་འགྲིག་གི་མི་འདུག་ཕ་གིར་འགྲིག་གི་མི་འདུག་བྱས་བྱས་གནས་ཚུལ་མ་འགྲིག་པ་རྐྱང་རྐྱང་ཅིག་ང་ཚོའི་སྤྱི་ཚོགས་ནང་བྱུང་བསྡད་པ་ཡིན་ན། འཛམ་གླིང་སྤྱི་ཡོངས་ནང་བྱུང་བསྡད་པ་ཡིན་པ་ཡིན་ན། གོང་ས་མཆོག་ནས་ཐུགས་བརྩེ་བ་ཆེན་པོའི་ངོས་ནས་གསན་བཞུགས་ཡོད་དུས་སྐབས་ལ། གོང་ས་མཆོག་ཐུགས་ཕམ་དགོས་ཡ་བྱུང་བ་ཡིན་པ་ཡིན་ན། རང་བཞིན་གྱི་སྐུ་ཚེ་ལ་གནོད་ཀྱི་རེད། དེ་སོང་ཙང་5 དང་50་འཕྲལ་ཕུགས་བྱས་ཡོང་དུས་སྒང་ལ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་འགྲོ་དགོས་རེད་བྱས་བྱས་དམ་ཆོས་ཞུས་བསྡད་དགོས་རེད། ད་ང་ཚོ་ཚང་མས་ཉེ་བའི་ཆ་ནས་གོང་ས་མཆོག་ལ་བརྟན་བཞུགས་ཞེ་པོ་ཕུལ་དགོས་རེད། ཕུལ་དགོས་ཀྱི་རེད། བརྟན་བཞུགས་ཕུལ་བའི་གི་ནུས་པ་ཡོད་ཡོད་རེད། ཡིན་ནའི་བརྟན་བཞུགས་ནང་ནས་བརྟན་བཞུགས་ཆེ་ཤོས་ཚད་མཐོ་ཤོས་དེ་ག་རེ་ཟེར་ན། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཕེབས་ཡ་དེ་རེད། ང་ཚོ་ནང་ཁུལ་རྡོག་རྩ་གཅིག་སྒྲིལ་བྱས་ཡ་དེ་རེད། སྒྲིག་འཛུགས་གཙོས་པའི་རྒྱལ་སྤྱི་ལ་ཡོད་པའི་རྒྱབ་སྐྱོར་དེ་ཚགས་ཚུད་རུ་བཏང་ཡ་དེ་རེད། དེ་སོང་ཙང་ང་ཚོ་ཚང་མས་ཀྱི་5 དང་50་ཟེར་ཡོང་དུས་འཕྲལ་ཕུགས་གཉིས་ཀ་གཟིགས་པའི་ཐོག་ནས་ལག་བསྟར་བྱེད་སྟངས་དང་མ་འོངས་པ་འཆར་གཞི་བཏིང་སྟངས་གཉིས་ཀ་གང་ཐུབ་ཅི་ཐུབ་གཟབ་གཟབ་སིབ་སིབ་བྱེད་དགོས་ཀྱི་འདུག་འཆར་གཞི་ཡོད་པའི་ཐོག་ནས་ཕྱག་ལས་གནང་བ་ཡིན་པ་ཡིན་ན་ཚགས་ཚུད་པོ་ཡོང་གི་རེད། ཚགས་ཚུད་པོ་བྱུང་བ་ཡིན་པ་ཡིན་ན་གྲུབ་འབྲས་ཡག་ག་སྨིན་གྱི་རེད། གྲུབ་འབྲས་ཡག་ག་སྨིན་པ་ཡིན་ན་གཏམ་བཟང་ང་ཡོང་གི་རེད། གཏམ་བཟང་བ་ཡིན་པ་ཡིན་ན་གོང་ས་མཆོག་གིས་གཏམ་བཟང་གསན་པ་ཡིན་ན་ཐུགས་མཉེས་པོ་ཡོང་གི་རེད། འཆར་གཞི་མེད་པའི་ཐོག་ནས་ཕྱག་ལས་གནང་བ་ཡིན་པ་ཡིན་ན་ལམ་འགྲོ་རྒྱུག་སྲིད་ཀྱི་རེད། ཡིན་ན་ཡང་མགོ་ལོག་བཙལ་སྲིད་ཀྱི་རེད། མགོ་ལོག་བཙལ་བ་ཡིན་པ་ཡིན་ན་ང་ཚོ་རྩ་དོན་ལ་གནོད་ཀྱི་རེད། གནོད་པ་ཡིན་པ་ཡིན་ན་གཏམ་བཟང་མ་རེད། དེ་གོང་ས་མཆོག་ཐུགས་ཕམ་སྲིད་ཀྱི་རེད། འདི་ལ་བརྟེན་བྱས་5 དང་50་བྱས་ཡོང་དུས་སྒང་ལ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བྱས་བྱས་འཆར་སྣང་འདི་བཏོན་བཞག་པ་གཅིག་དང་འཆར་གཞི་བཏོན་བཞག་པ་གཅིག་རེད། ད་འདི་ལོ་10་ནང་ལ་ངའི་བསམ་པ་ལ་གསལ་པོ་ཅིག་ཆགས་ཡོང་གི་རེད་བསམ་གྱི་འདུག་ལོ་20་ནང་ལ་གསལ་པོ་ཞེ་པོ་ཅིག་ཆགས་ཡོང་དུས་སྐབས་ལ་5 དང་50་འཆར་སྣང་གཞིར་བཟུང་ང་ཚོ་གི་བགྲོ་གླེང་བྱས་བྱས། འཆར་གཞི་བཏིང་བྱས། འཕྲལ་ཕུགས་གཉིས་ཀ་ཕན་པའི་གི་གྲུབ་འབྲས་སྨིན་ཤག་ཟེར་ཏེ་རིམ་པས་རིམ་པས་རིམ་པས་སྨིན་ཐུབ་ཀྱི་ཡོད་པ་དེ་ང་ཚོས་བཀའ་ཤག་ཚབ་བྱས་བྱས་ཐག་ཆོད་པོའི་ངོས་ནས་ཞུ་ཐུབ་ཀྱི་ཡོད། དེ་སོང་ཙང་བཀའ་ཤག་ནང་ལ་5 དང་50་འཆར་སྣང་བྱས་བྱས་བཀའ་བསྡུར་གནང་བའི་སྐབས་ལ་ཕྱོགས་གཅིག་ནས་འཆར་སྣང་ཡོད་ཚར་བའི་ཤུལ་ལ་འཆར་གཞི་བཏོན་ཆོག་གི་རེད། འཆར་གཞི་བཏོན་ཚར་བའི་ལས་འཆར་བཏོན་ཆོག་གི་རེད། ལས་འཆར་བྱས་ལག་བསྟར་བྱས་འགྲོ་ཆོག་གི་རེད། ཡིན་ན་ཡང་། འགོ་ཁྲིད་ཟེར་ནའི་རེད། འཛིན་སྐྱོང་ཟེར་ནའི་རེད། རྩ་དོན་གྱི་འགྲོ་སྟངས་ཤིག་སྒང་ནས་མར་ཕབ་བཞག་པ་དང་བབས་བཞག་པ་བྱས་པ་ཡིན་ན། མི་མང་ནས་ཡང་རྒྱབ་སྐྱོར་དང་མོས་མཐུན་མེད་པ་ཡིན་ན། འཆར་སྣང་ག་རེ་ཡོད་པ་ཡིན་ན། འཆར་གཞི་ག་རེ་ཡོད་པ་ཡིན་ན། ལས་འཆར་ག་རེ་ཡོད་པ་ཡིན་ན་ཡང་གྲུབ་འབྲས་སྨིན་དང་མ་སྨིན་ཡོང་སྲིད་པ་ཞིག་རེད། མང་པོ་ཅིག་གིས་གྲུབ་འབྲས་མ་སྨིན་ཡོང་གི་ཉེན་ཁ་ཡོད་རེད། ག་ཚད་བདག་དབང་འདི་མི་མང་ནས་དགོས་ཀྱི་ཡོད་རེད། འདི་སོང་ཙང་5 དང་50་འཆར་སྣང་འདི་ཡོད་པའི་གཞི་བཟུང་ལམ་སང་བཀའ་ཤག་ནས་འཆར་གཞི་དང་ལས་འཆར་བཏོན་མེད། ཚོགས་འདུ་རིམ་པ་སྐོང་བྱས། ཕྱི་ནང་གཉིས་ཀྱི་གྲོགས་པོ་རྙིང་པ། བོད་དོན་སྒང་ལ་གནད་དོན་ཆ་ཚང་ཤེས་མཁན་ཤ་ཚ་ཡོད་མཁན་སྐད་བཏང་བྱས། དེ་སྔ་ཁྱེད་རང་ཚོ་ལོ་30 40་ང་རང་ཚོ་ལ་རྒྱབ་སྐྱོར་བྱས་བྱས་བསྡད་པ་རེད། ཁྱེད་རང་ཚོ་བོད་ཀྱི་གནད་དོན་ཕྱི་ནང་ཚང་མ་ཤེས་ཀྱི་ཡོད་རེད། འདི་སོང་ཙང་ང་ཚོ་ག་རེ་བྱེད་དགོས་ཀྱི་རེད། འདི་སྒང་ལ་དགོངས་ཚུལ་གསུང་རོགས་གནང་། ང་ཚོས་ག་རེ་བྱེད་ཀྱི་ཡིན་ཟེར་ན། དྲི་བ་འདི་གའི་བཀོད་ཀྱི་ཡིན། ཆབ་སྲིད་ཐོག་ནས་ཡིན་པ་ཡིན་ན། རྒྱལ་སྤྱིའི་ཐོག་ནས་འགྱུར་བ་ཆེན་པོ་ག་འདྲས་སེ་འགྲོ་གི་འདུག་རྒྱ་ནག་གི་ནུས་སྟོབས་ག་བ་ག་ས་ལ་སླེབས་ཀྱི་འདུག་བ། འདི་གི་རྐྱེན་གྱིས་བོད་དོན་ག་རེ་ཆགས་ཀྱི་རེད། ཨེ་ཤ་ཡ་ནང་ལ་རྒྱ་གར་དང་རྒྱ་ནག་བར་གྱི་འབྲེལ་བ་ད་ལྟའི་ཆ་ལ་ག་འདྲས་འདུག་མ་འོངས་པ་ལ་ག་འདྲས་ཆགས་ཀྱི་རེད། འདི་ལ་དཔག་པའི་བོད་ཀྱི་གནད་དོན། བཙན་བྱོལ་ལ་ཡོད་པའི་བོད་མི་སྒྲིག་འཛུགས་གཙོས་པའི་མི་མང་ཚང་མ་གི་གནས་སྟངས་ག་རེ་ཆགས་ཀྱི་རེད། ནང་པའི་རྒྱལ་ཁབ་ཨེ་ཤ་ཡ་ནང་ལ་མང་པོ་ཞེ་དྲག་ཡོད་རེད། འདི་གས་ལ་དངོས་གནས་བྱས་ན་རང་བཞིན་གྱིས་ང་ཚོ་ལ་རྒྱབ་སྐྱོར་ཡོང་དགོས་ཀྱི་ཡོད་རེད་དེ། ད་ལྟའི་ཆ་ལ་གོང་ས་མཆོག་དབུས་པའི་བླ་ཆེན་ཁག་ཆིབས་བསྒྱུར་གནང་ཡ་ཡིན་ན་ཡང་དཀའ་ལས་ཁག་པོ་ཡོད་རེད། འདི་གི་གནས་སྟངས་མ་འོངས་པ་ག་རེ་ཆགས་ཀྱི་རེད། འགྱུར་བ་འགྲོ་གི་རེད་པས། འགྱུར་བ་འགྲོ་བ་ཡིན་ན་འདི་ལ་ང་ཚོས་ཀྱི་ཆོས་དང་རིག་གཞུང་བྱས་བྱས་དང་པོ་མ་གཞི་ནས་འབྲེལ་བ་བྱས་བྱས་རིམ་པས་རིམ་པས་ཆེ་རུ་ག་འདྲས་བཏང་དགོས་ཀྱི་རེད། རྒྱ་ནག་ནང་ལ་འགྱུར་ལྡོག་ག་འདྲས་འགྲོ་དགོས་པ་རེད། ཁོ་རང་ཚོ་རྒྱ་ནག་25་རྒྱ་ནག་ལོ་50་ལོ་100་གི་འཆར་གཞི་བཏིང་ཅིག་ཡོང་གི་ཡོད་རེད། འཆར་གཞི་འདི་ནང་ལ་བོད་ནང་ལ་འཆར་གཞི་ག་འདྲས་ཤིག་བཏིང་གི་འདུག་འདི་ལ་དཔག་པའི་ང་ཚོ་གྲ་སྒྲིག་ག་འདྲས་བྱེད་དགོས་ཀྱི་ཡོད་རེད། འདི་གའི་སྒང་ལ་བགྲོ་གླེང་བྱེད་དགོས་ཀྱི་འདུག་བོད་ནང་ལ་སྙིང་སྟོབས་ཅན་གྱི་སེམས་ཤུགས་ཅན་གྱི་བོད་མི་ཚོ་གིས་ཞུམ་པ་མེད་པའི་སྙིང་སྟོབས་ཐོག་ནས་ད་ལྟ་བར་དུ་ང་ཚོ་རྩ་དོན་གནས་བསྡད་ཡོད་རེད། བདེན་པ་རྩོད་ཡག་གི་ང་ཚོ་ཕྱི་ལ་ཡོད་པའི་བོད་མི་ཚོ་གིས་ང་ཚོ་མགྲིན་ཚབ་པ་ཡིན་བྱས་བྱས་སྤོབས་པ་ཆེན་པོའི་ངོས་ནས་བཤད་ཐུབ་ཡག་དེ་བོད་ནང་ལ་ཡོད་པའི་བོད་མི་ཚོ་གིས་སྐུ་ལས་སྐྱོན་གྱི་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གི་ཐབས་ཇུས་ངན་པའི་ཐོག་ནས་བོད་ནང་ལ་བོད་མི་ཚོ་སེམས་ཤུགས་བཅག་ཡག་བོད་རྒྱ་སྡེ་ལ་བསྒྱུར་ཡག་བོད་རིགས་རྒྱ་རིགས་བཟོ་ཡག་ཆོས་རིག་གཞུང་སྐད་ཡིག་རྩ་མེད་བཏང་ཡག་བྱས་འཆར་གཞི་བཏིང་ནས་འགྲོ་གི་ཡོད་དུས་སྐབས་ལ་འདི་ལ་དཔག་པའི་ང་ཚོས་ག་རེ་བྱེད་དགོས་ཀྱི་རེད། བོད་ནང་ལ་དམིགས་བསལ་མི་ལི་ནི་ཡལ་ཟེར་ནས་གཞོན་སྐྱེས་ཚོ་ཁོ་རང་ཚོ་སློབ་གསོ་ག་འདྲས་རག་དགོས་རེད། སློབ་སྦྱོང་ག་འདྲས་བྱེད་དགོས་རེད། གོ་རྟོགས་ག་འདྲས་རག་དགོས་རེད། འདི་གས་ལ་ཕྱི་ལ་ཡོད་པའི་གཞོན་སྐྱེས་དང་ཕྱི་ནང་གཉིས་ཀྱི་གཞོན་སྐྱེས་བར་དུ་འབྲེལ་བ་མུ་མཐུད་གནས་ཐུབ་ཡག་ང་ཚོས་ག་རེ་བྱེད་དགོས་རེད། འདི་གས་ཨ་ནི་ང་ཚོའི་གི་དྲི་བ་ཟེར་ནའི་རེད། བརྗོད་གཞི་བཀོད་བཞག་ཡོད། འདི་སྒང་ལ་དགོངས་འཆར་ག་རེ་ཕེབས་པ་འདི་གས་ཆ་ཚང་ཨ་ནི་ང་ཚོས་གི་དེ་ཕྱོགས་སྒྲིག་བྱས་བཞག་བཞག་དེབ་འདི་ནང་རྣམ་པ་ཚང་མ་ལ་ཕུལ་ཡོད་རེད། དེ་ཡང་ང་ཚོའི་བརྙན་འཕྲིན་ནས་འདི་སྒང་གསལ་བསྒྲགས་བྱས་ཡིན། ཨ་ནི་ད་ག་ནང་བཞིན་དྲ་རྒྱ་བརྒྱུད་ནས་ཡིག་ཆ་ཆ་ཚང་བཀྲམ་བཞག་པ་ཅིག་ཡིན། ད་འདི་གའི་སྒང་ལ་དགོངས་ཚུལ་ཕེབས་པ་འདི་གའི་ཆ་ཚང་འདིའི་སྒང་ལ་ད་རེས་དམིགས་བསལ་ཚོགས་ཆེན་ནས་གྲོས་ཆོད་བཞག་དགོས་རེད་ཟེར་གྱི་ཡོད་མ་རེད། ད་ལན་དགོངས་ཚུལ་ཕེབས་བཞག་པ་འདི་ཕྱོགས་སྒྲིག་བྱས་བཞག་པ་རེད་མ་གཏོགས་བཀའ་ཤག་ནས་ཐག་གཅོད་བཞག་པ་ཅིག་མ་རེད། ཕྱོགས་སྒྲིག་བྱས་བཞག་པའི་ཐོག་ད་ལན་ད་ང་ཚོའི་གི་གནད་ཡོད་མི་སྣ་ད་ས་གནས་ནས་འགན་འཁུར་དུས་རྟག་ཏུ་འཁྱེར་མཁན་རྣམ་པ་ཚོ་ཕེབས་ཡོད་ཙང་དགོངས་ཚུལ་འདིའི་ཐོག་ལ་དགོངས་ཚུལ་གསར་པ་མ་འདྲ་བ་གསར་གཏོད་ཐོག་ནས་གཏིང་ཟབ་པ་ག་འདྲ་ཅིག་ཕུལ་ཡ་ཡོད་པ་ཡིན་ནའི་ཕུལ་རོགས་གནང་། འདི་ཨ་ནི་ཚོགས་ཆུང་བགོས་བྱས་གྲོས་ཆོད་བཞག་ཡོང་གི་རེད། གྲོས་ཆོད་བཞག་པ་འདི་ཨ་ནི་ང་ཚོས་ལག་བསྟར་བྱེད་ཡག་གི་འཆར་གཞི་བཏིང་དགོས་རེད། དེ་སྔ་དམིགས་བསལ་ཚོགས་ཆེན་ཚོགས་བཞག་པའི་གི་གྲོས་ཆོད་བཞག་པ་འདི་གས་ག་རེ་ཆགས་ཡོད་རེད་ཟེར་བྱས་ཡང་བཀའ་འདྲི་གནང་མཁན་ཡོད་པ་ཡིན་ན་ང་ཚོས་ཞིབ་འཇུག་བྱས་པ་ཡིན། བརྒྱ་ཆ་90་དེ་ཆེ་ཆུང་ཅིག་མ་གཏོགས་གཅིག་པའི་བརྒྱ་ཆ་90་ལག་བསྟར་བྱས་བཞག་དེ་སོང་ཙང་ད་ལན་དམིགས་བསལ་ཚོགས་ཆེན་ནས་ཡིན་པ་ཡིན་ན་ཡང་གྲོས་ཆོད་ག་འདྲ་བཞག་པ་ཡིན་ན་ཡང་ཏན་ཏན་རང་ཨ་ནི་ང་ཚོའི་གི་བཀའ་ཤག་འདིས་རྗེས་མ་ཐོག་ནས་ལག་བསྟར་མཐིལ་ཕྱིན་གནང་གི་རེད་ཅེས་ཞུ་ཡས་འདི་ཡིན། འདི་སོང་ཙང་ངས་5་དང་50འི་ཐོག་ནས་ངས་སྙིང་བསྡུས་འདི་ག་ཞུས་བཞག་ན་བསམས་སོང་། དེ་ནས་ད་ཡང་སྲིད་དང་འབྲེལ་བའི་ཐོག་ནས་རེད། ད་ལྟ་ཚོགས་གཙོ་ནས་ད་1969བོད་ལོ་རྒྱུས་རྒྱལ་རབས་ལོ་རྒྱུས་ནས་བྱས་བྱས་ཆ་ཚང་གསུངས་པ་དེ་ལ་མོས་མཐུན་ཡོད་པའི་ཐོག་ད་རྒྱ་ཆེ་ས་ནས་རྒྱ་ནག་གཞུང་གིས་ཐབས་ཇུས་ངན་པ་ཞིག་བཏིང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། 2007ལོ་ལ་ཡིག་ཆ་ཨང་གྲངས་ལྔ་པ་བྱས་བྱས་གསལ་བསྒྲགས་བྱས་ཡོད་རེད། དེ་ལ་སྤྲུལ་པའི་སྐུ་ངོས་འཛིན་བྱེད་སྟངས་ཐོག་ནས། རྫོང་རིམ་པ་ཐོག་ནས། མངའ་སྡེ་རིམ་པ་ཐོག་ནས། དབུས་རིམ་པ་ཐོག་ནས་ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་ཡིག་ཆ་ཅིག་བཀྲམ་ཡོད་རེད། འདི་གཞི་བཞག་པའི་ཐོག་ནས་དང་པོ་སྤྲུལ་པའི་སྐུ་300ལྷག་ངོས་འཛིན་བྱས་ཡོད་ཞེས་གསལ་བསྒྲགས་བྱས་པ་རེད། ཕལ་ཆེར་2016གི་ཕྱི་ཟླ་4 པའི་ནང་ལ་ད་ཡང་སྲིད་800ལྷག་ངོས་འཛིན་བྱས་ཡོད། དེ་ནས་སྤྱི་ཟླ་11ལ་ཡང་སྲིད་ངོས་འཛིན་བྱས་པ་1300ལྷག་བྱས་ཡོད་བྱས་བྱས། ད་འདི་ཡིག་ཆ་ལྔ་པ་གཞི་བཞག་པའི་ཐོག་ནས་བོད་ནང་ལ་བླ་སྤྲུལ་ངོས་འཛིན་བྱེད་སྟངས་འདི་ད་1300ལྷག་ཡོད་བྱས་བྱས། ད་འདི་གའི་ཚང་མ་ཁོ་རང་ཚོ་གྲ་སྒྲིག་ག་རེ་བྱེད་དགོས་ཟེར་ན། རྒྱལ་རབས་ལོ་རྒྱུས་མཐུན་པ། ཁྲིམས་དང་མཐུན་པའི་ཐོག་ནས་ཡང་སྲིད་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་བླ་སྤྲུལ་གྱི་སློབ་གྲྭ་བཙུགས་ཡ། བླ་སྤྲུལ་ཁག་ལ་ཟབ་སྦྱོང་གནང་ཡ། འདི་གའི་བྱེད་བསྡད་ཀྱི་ཡོད་རེད། འདི་གའི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མ་འོངས་པ་ཁྲིམས་དང་ལུགས་གཉིས་ཀ་ཐོག་ནས་ཡང་སྲིད་ངོས་འཛིན་བྱེད་བསྡད་ཡོད་བྱས་བྱས་འཆར་གཞི་བཏིང་བྱས་འགྲོ་བསྡད་ཀྱི་ཡོད་རེད། ལོ་རྒྱུས་ནང་ལ། ལོ་རྒྱུས་རྒྱལ་རབས་བོད་ནང་མཁས་པ་གཅིག་ག་རེ་བྲིས་ཟེར་ན། 1901ནས་1950ཐམ་པ་བར་དུ། དེ་སྔ་ཡིན་པ་ཡིན་ན་ཆོལ་ཁ་གསུམ་ནང་ལ་ཡང་སྲིད་བླ་སྤྲུལ་ཡོད་བཞག་པ་འདི་545འདུག་བྱས་བྱས་འདི་འདྲའི་གཅིག་ལོ་རྒྱུས་ནང་ལ་འདི་འདྲའི་ཞིག་འདུག་ད་ཉེ་བའི་ཆ་ནས་རྒྱ་ནག་གཞུང་རང་གིས་ངོས་འཛིན་བྱས་ཏེ་1300ལྷག་ཆགས་བསྡད་ཡོད་རེད། འདི་ནང་ལ་རྒྱ་ནག་མཁས་པ་འགའ་ཤས་ཅིག་གིས་ཨ་ནི་རྒྱ་ནག་ག་ཟེར་དགོས་རེད། འཐབ་ཕྱོགས་གཅིག་གྱུར་གྱི་གནད་ཡོད་མི་སྣ་འགའ་ཤས་ལ་སྐྱོན་བརྗོད་བྱས་ཡོད་རེད། ཁྱེད་རང་བླ་སྤྲུལ་ངོས་འཛིན་བྱེད་ཡ་གི་ཕྱག་འཁྱེར་གནང་ཡ་དེ་ལ་དངུལ་ག་ཚོད་རག་སོང་ཞེས་བྱས་དངུལ་ལེན་བྱས་ཡང་སྲིད་ངོས་འཛིན་བྱས་བྱས་ཡིག་ཆ་སྤྲད་དགོས་ཟེར་བྱས་གོ་ཡ་དེ་འདྲས་ཡོད་རེད། ད་ད་ལྟའི་ཆ་ལ་1300་ལྷག་ཙམ་ཡོད་རེད། ད་ཉེ་ཆར་རང་རེད། འཁྲུངས་སྐར་དུས་ཆེན་ཉིན་མོ་ང་ལྡི་ལི་དོན་གཅོད་ནས་ད་འཁྲུངས་སྐར་གོ་སྒྲིག་བྱས་བཞག་པ་ང་མར་བཅར་བ་ཡིན། བཅར་སྡོད་སྐབས་ལ་རྒྱ་གར་གསར་འགོད་པ་ཅིག་ངས་སྔོན་མ་ཐུག་མྱོང་ཡོད། ཁོ་རང་ཞིག་ཐུག་སོང་། ཁོ་རང་ང་ཁྱུག་ཐུག་དགོས་ཀྱི་ཡོད། ད་བྲེལ་བ་བྱས་ཀྱི་དུས་ཚོད་ཞེ་དྲག་བཏང་ཡ་རག་མ་སོང་། སང་ཉིན་རང་ཁོ་རང་བོད་ལ་འགྲོ་གི་ཡོད། རྒྱ་ནག་གཞུང་གིས་འགྲོ་སོང་ཆ་ཚང་བཏང་བྱས་གསར་འགོད་པ་འགའ་ཤས་ཤིག་སྐད་བཏང་ཡོད་རེད། རྗེས་གསར་འགོད་པ་དགུ་ཐམ་པ་རེད་ཤག་སྐད་བཏང་ཡོད་རེད། ཁོ་རང་ཚོ་བོད་ལ་ལྟ་སྐོར་ཁྲིད་ཀྱི་འདུག་ང་རང་འགྲོ་ངེས་ཡིན་ཟེར་གྱི་འདུག་བདུན་ཕྲག་གཅིག་རྗེས་ལ་ཚུར་འབྱོར་བྱས་རྒྱ་གར་གྱི་གསར་འགོད་པ་དགུ་ག་གིས་ག་རེ་བྱས་ཡོད་རེད་ཟེར་ན། གོང་ས་མཆོག་གི་ཡང་སྲིད་འདི་རྒྱ་ནག་གཞུང་གིས་ཐག་གཅོད་ཀྱི་རེད། རྒྱ་གར་གཞུང་ཐེ་བྱུས་བྱས་ན་འགྲིག་གི་མ་རེད། ཐེ་བྱུས་བྱས་ཚེ། རྗེས་འབྲས་ག་རེ་བྱུང་བ་ཡིན་ན་ཡང་འདི་གི་འགན་རྒྱ་གར་འཁྱེར་དགོས་རེད་ད། བྱས་བྱས་ད་རྒྱ་གར་ལ་སྡིགས་སྒྲ་བཀོད་ཡོད་རེད། ད་རྒྱ་གར་སྟོབས་ཤུགས་ཆེན་པོའི་རྒྱལ་ཁབ་འདི་འདྲ་ཅིག་རྒྱ་ནག་དང་མི་འབོར་འདྲ་འདྲ་ཡིན་མཁན་ཅིག་ལ་རྒྱ་ནག་གཞུང་གིས་ད་ལྟ་རང་ནས་ཡང་སྲིད་དང་འབྲེལ་བའི་ཐོག་ནས་སྡིགས་སྒྲ་བཀོད་ཡ་འགོ་བཙུགས་ཀྱི་ཡོད་ན། འཛམ་གླིང་ནང་ལ་རྒྱལ་ཁབ་200་ལྷག་ཙམ་ཡོད་པའི་འདི་གས་རྒྱལ་ཁབ་ཆུང་ཆུང་འདི་གས་ལ་ག་རེ་བྱེད་སྲིད་པ་རེད་ད། སྡིགས་སྒྲ་དེ་འདྲ་བཀོད་པ་ཡིན་པ་ཡིན་ན་རྒྱལ་ཁབ་ཆུང་ཆུང་ཁག་གིས་ག་རེ་བྱེད་ཀྱི་རེད་ད། དཔེར་ན་གླིང་ཆེན་ཨ་ཧྥེ་རི་ཁ་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། སྡིགས་སྒྲ་མ་བཀོད་པའི་ཐོག་ནས་ཁྱབ་བསྒྲགས་རང་ཐོག་ནས་ཁོ་རང་ཚོ་གི་ཡང་སྲིད་ཟེར་ནའི་རེད། ཁོ་རང་ཚོ་གི་འབད་བརྩོན་ལམ་ལྷོང་འགྲོ་ཡ་འགྲོ་སྲིད་པ་ཅིག་རེད་བསམ་གྱི་འདུག་གང་ལ་ཟེར་ན། གླིང་ཆེན་ཨ་ཧྥེ་རི་ཁ་ནང་ལ་BBC་དང་CNN་ནང་བཞིན་CCTV་ལྟ་མཁན་འདྲ་འདྲ་ཡོད། ཐབས་ཇུས་ངན་པའི་ཐོག་ནས་རྒྱ་ནག་གི་རེད་ད། CCTV་ལྟ་མཁན་ནང་ལ་ལྟ་མཁན་མང་པོ་ཞིག་འདི་ལྟ་བྱས་འདི་ན་གནས་ཚུལ་ག་རེ་ཡོད་པ་ཚང་མ་ཡིད་ཆེས་བྱེད་དགོས་པ་རེད། ད་འདི་ཨ་ཧྥེ་རི་ཁ་གླིང་ཆེན་ནང་ལ་རེད་ད། བོད་དོན་སྐོར་ནས་ཕ་གིར་སླེབས་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། སྐབས་སྐབས་ད་CNN BBC་ལ་སླེབས་ན་མ་གཏོགས་གཅིག་པས་ནམ་རྒྱུན་དུ་ནི་ཁོང་ཚོ་CCTV་ལྟ་བསྡད་ཀྱི་ཡོད་ཙང་འདིའི་ཐོག་ལ་ཡང་སྲིད་དང་འབྲེལ་བའི་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས། ག་འདྲས་ཅིག་ཁྱབ་བསྒྲགས་བྱས་པ་ཡིན་ན། ད་ལྟ་ཡིན་ནའི་ག་འདྲས་ཅིག་ཁྱབ་བསྒྲགས་བྱས་པ་ཡིན་ན་ཡང་ང་ཚོ་སྙོབ་ཚད་ཁག་པོ་ཞེ་དྲག་རེད། དེ་དང་དེ་བཞིན་ཨེ་ཤི་ཡ་ནང་ལ་ང་ཚོས་ད་ཞུས་པ་ནང་བཞིན་གོང་ས་མཆོག་དབུས་པའི་བླ་ཆེན་ཁག་ཕེབས་ཐུབ་ཀྱི་ཡོད་མ་རེད། རྒྱ་ནག་གིས་ད་ལྟ་རང་ནས་སྡིགས་ར་བཀོད་བྱས་གནོན་ཤུགས་སྤྲད་ཡ་འགོ་བཙུགས་ཡོད་པ་ཡིན་ན་མ་འོངས་པ་འཆར་གཞི་ངན་པ་ཅི་ཡོད་པ་གསལ་པོ་ཞེ་དྲག་རེད། འདི་ལ་བརྟེན་ནས་ཨ་ནི་ང་ཚོའི་ད་ལན་དམིགས་བསལ་ཚོགས་ཆེན་ཐོག་ནས་ཡིན་པ་ཡིན་ན་ཡང་། བོད་མི་ཡོངས་ཀྱི་མངོན་འདོད་དང་བོད་མི་ཡོངས་ཀྱི་རེ་བ་འདི་སྐུ་ཕྲེང་རིམ་པ་མུ་མཐུད་ནས་ཕེབས་དགོས་རེད་ཟེར་ཡ་འདི་ང་ཚོའི་གསོལ་བ་ཕུར་ཚུགས་སུ་བཏབ་དགོས་ཀྱི་ཡོད་རེད་ད། གང་ལ་ཟེར་ན། སྤྱན་རས་གཟིགས་དང་བོད་འབྲལ་ཐབས་མེད་པ་རེད། སྐུ་ཕྲེང་རིམ་པ་དང་བོད་མི་གི་བར་གྱི་འབྲེལ་བ་འབྲལ་ཐབས་མེད་པའི་འབྲེལ་བ་རེད། བྲལ་ཐབས་མེད་པའི་འབྲེལ་བ་རེད། འདི་སོང་ཙང་སྐུ་ཕྲེང་རིམ་བྱོན་ཕེབས་དགོས་ཀྱི་འདུག་བྱས་བྱས་གསོལ་བ་ཕུར་ཚུགས་སུ་བཏབ་ཡ་འདི་ང་ཚོའི་རྩ་ཆེ་བའི་འགན་རེད། གང་ཡིན་ཟེར་ན་སྐུ་ཕྲེང་14་པ་གི་རླབས་ཆེན་གྱི་མཛད་འཕྲིན་ལས། ཁོང་གི་བཀའ་དྲིན་ལས་ལྷག་པ་ཅིག་མེད་པ་རེད། བོད་ནང་ལོ་རྒྱུས་ནང་གཟིགས་པ་ཡིན་ན་ཡང་སྐུ་ཕྲེང་རིམ་བྱོན་གྱི་རླབས་ཆེན་གྱི་མཛད་འཕྲིན་དང་རླབས་ཆེན་བཀའ་དྲིན་བྱུང་བཞག་པ་ཅིག་རེད། དེ་སོང་ཙང་ང་རང་ཚོ་བར་གྱི་འབྲེལ་བ་དེ་མུ་མཐུད་ནས་གནས་དགོས་ཀྱི་འདུག་ཨ་ནི་སྐུ་ཕྲེང་རིམ་པ་ཡིན་ནའི་ཡང་སྲིད་ཕེབས་དགོས་ཀྱི་འདུག་བྱས་བྱས་གསོལ་བ་ཕུར་ཚུགས་སུ་བཏབ་པ་དེ་ང་ཚོའི་རྩ་ཆེ་བའི་འགན་རེད་བྱས་བྱས་ཞུ་ཡས་དེ་ཡིན། དེ་ནས་བཀའ་ཤག་གི་སྐལ་བ་བཟང་བ་ཅིག་ལ་བརྟན་བཞུགས་ཐེངས་གསུམ་ཕུལ་ཡ་གོ་སྐབས་བྱུང་སོང་། ཐེངས་གསུམ་ཀ་ནང་ལ་གོང་ས་མཆོག་ནས་དགུང་ལོ་110་ལྷག་དགུང་ལོ་113་བཞུགས་ཀྱི་ཡིན་ཞེས་བཀའ་བཞེས་བཟང་པོ་ཐོབ་ཡོད་རེད། དེ་སོང་ཙང་གོང་ས་མཆོག་སྐུ་ཚེ་རིང་པོ་གནས་དགོས་ཀྱི་འདུག་ཞེས་བྱས་ང་ཚོ་ཚང་མའི་སྨོན་ལམ་རྒྱག་ཤིན་ཏུ་གལ་ཆེན་པོ་ཞིག་རེད། སྐུ་ཚེ་རིང་པོ་ག་ཚོད་གནས་པ་ཡིན་པ་ཡིན་ན་ཡང་འདི་གིས་ཀྱི་བོད་བསྟན་པ་ཆབ་སྲིད་ལ་ བོད་རྩ་དོན་ལ། བོད་མི་ལ། བོད་ནང་གི་སྙིང་སྟོབས་ཞུམ་པ་མེད་པའི་དཔའ་བོ་དཔའ་མོ་ཚོ་ལ་ཡིན་པ་ཡིན་ནའི་ཡང་སེམས་ཤུགས་མུ་མཐུད་ནས་གནས་ཡ་ལ་ཕན་གྱི་ཡོད་རེད། དེ་སོང་ཙང་ངས་མཐའ་དོན་ཞུ་ཡ། གོང་ས་མཆོག་སྐུ་ཚེ་རིང་པོ་གནས་པར་ཤོག་ད་ག་ནང་བཞིན་བོད་ནང་ལ་ཡོད་བོད་མི་ཚོ་གི་མངོན་འདོད་འགྲུབ་པར་ཤོག་ད་ལན་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་ཐོག་ཕེབས་མཁན་ད་འཛམ་གླིང་ཁག་ནས་དངོས་གནས་རང་སྐུ་ལས་ཞེ་དྲག་ཡོད་རེད། སྐུ་ངལ་མ་འཛེམས་པའི་ཐོག་ནས་ད་ལན་ཚོགས་ཆེན་འདི་ལོ་རྒྱུས་ལྡན་པའི་ཚོགས་ཆེན་ངོས་འཛིན་པའི་ཐོག་ནས་གལ་ཆེ་དོན་ཆེ་བྱས་ནས་ཕེབས་པ་དེ་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།